This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ལོ་སར་བཟང་ང་། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་1་དང་སྤྱི་ལོ་2018་ལོའི་སྤྱི་ཟླ་2་པའི་ཚེས་16་རེས་གཟའ་པ་སངས་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནས་བོད་རབ་གནས་ས་ཁྱི་ལོའི་གནམ་ལོ་གསར་ཚེས་ལ་འཚམས་འདྲི་གནང་བ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་བོད་ཀྱི་རྩོམ་རིག་གླེང་སློང་བྱས་པའི་སྨྱུག་ཐོགས་བུ་མོ་ཅེས་པའི་དཔེ་དེབ་ཅིག་དབུ་འབྱེད་བྱས་པ། དེ་ནས་གནམ་ལོ་གསར་ཚེས་ལ་ཕུལ་བའི་དམིགས་བསལ་ལས་རིམ་དང་བཅས་རིམ་པས་རྣམ་པ་ཚོས་དེ་རིང་གི་ང་ཚོའི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ་ལོ་སར་བཟང་ང་། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། བཞུགས་སྒར་རྡ་རམ་ས་ལ་ནས་བོད་གཞུང་མང་གཉིས་ཀྱིས་བོད་རབ་གནས་ས་ཁྱི་ལོའི་ལོ་སར་དགའ་སྟོན་ལ་རོལ་ཡོད་པ་རེད། དེ་རིང་སྟེ་སྤྱི་ཟླ་2་པའི་ཚེས་16་ཉིན་ནི་བོད་རྒྱལ་ལོ་2245་རབ་གནས་ས་ཁྱི་ལོའི་ལོ་སར་ཚེས་1་གི་ཉིན་མོ་ཡིན་པ་དང་། ཞོགས་པ་སྔ་བོ་སྐྱ་རེངས་དང་ལྷན་དུ་རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་རྣམ་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། དེ་བཞིན་ལས་ཁུངས་ཁག་གི་འགན་འཛིན་དང་དྲུང་ཆེ་རྣམ་པ། ལས་བྱེད་ཆེ་ཕྲ་དང་། སེར་སྐྱ་མི་མང་བཅས་འདུ་འཛོམས་ཐོག་ལོ་སར་གྱི་ཉིན་དང་པོར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ་ཚེས་བསྟོད་དང་སྨོན་ལམ་གསུང་འདོན་གནང་ཡོད་པ་རེད། མཆོད་འབུལ་སྨོན་ལམ་གྲུབ་པ་དང་བསྟུན། གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་ཐུགས་ཀྱི་དགོངས་བཞེད་མཐའ་དག་འགག་མེད་ལྷུན་གྱིས་འགྲུབ་པར་མཎྜལ་རྟེན་གསུམ་འདེགས་འབུལ་དང་། བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་ཐུང་ངུ་ཞིག་གཟིགས་འབུལ་དང་། དེ་ནས་མང་ཚོགས་ཀྱིས་གཙུག་ལག་ཁང་གི་ལྷ་ཁང་ཁག་ཏུ་མཆོད་མཇལ་འགོ་འཛུགས་གནང་ཡོད་པ་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ནས་ཨོ་སི་ཀྲི་ལི་ཡའི་མེལ་བོན་གྲོང་ཁྱེར་ནང་གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་ངའི་ལོ་མི་སར་ཅེས་པའི་ལས་འགུལ་ཐེངས་ལྔ་བ་དེ་སྤེལ་ཡོད་པ་རེད། སྤྱི་ཟླ་2་པའི་ཚེས་16་བོད་ཀྱི་ལོ་སར་ཚེས་1་གི་ཉིན་མོའི་སྔ་དྲོའི་དུས་ཚོད་9་པ་ནས་བཟུང་ཆུ་ཚོད་12་རིང་བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཀྱིས་ཨོ་གླིང་གི་གྲོང་ཁྱེར་ཆེ་ཤོས་གཉིས་པ་མེལ་བོན་གྱི་མངའ་སྡེའི་དཔེ་མཛོད་ཁང་གི་མདུན་དུ་ཟས་བཅད་ངོ་རྒོལ་གནང་བ་མ་ཟད། བོད་མི་རང་ལུས་མེར་སྲེག་སྐོར་གྱི་ཡིག་ཆ་བཀྲམ་ནས་ལས་འགུལ་སྤེལ་ཡོད་ལ། དེའི་ཐད་ཁོང་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན། ད་བོད་ཀྱི་ལོ་སར་གྱི་ཚེས་1་གི་ཉིན་ནས་ཨོ་སི་ཀྲི་ལི་ཡའི་ད་ལྟ་འདི་གྲོང་ཁྱེར་ཆེ་ཤོས་ཨང་གཉིས་པ་མེལ་བོན་ཟེར་ས་ཆ་དེ་ནས་ནི་ད་དེ་རིང་ངས་ལོ་སར་གྱི་ལས་འགུལ་ད་གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་ལོ་མི་སར་ཟེར་བའི་ལས་འགུལ་ཐེངས་ལྔ་བ་དེ་དེ་རིང་སྤེལ་ནི་ཡིན། དེ་བྱེད་དུས་ཙམ་པ་ད་དེ་ལ་མཉམ་ཞུགས་གནང་མཁན་འདི་ད་ཅིག་འཚམས་འདྲི་ཞུ་མཁན་འདི་དེ་འདྲའི་བོད་པ་གང་མང་ཅིག་སླེབས་སོང་། ད་གི་ད་རྒྱ་ཆེའི་མང་ཚོགས་ཀྱི་ངོས་ནས་ནི་ད་སྤྱིར་བཏང་གི་དེ་གི་མེལ་བོན་མི་མང་གི་ངོས་ནས་ནི་ཧ་ཅང་གི་དོ་སྣང་ཆེན་པོ་ཞིག་སྤྲད་སོང་། དེ་མ་ཟད་དེ་ནི་ད་དེ་རིང་ངས་རང་ལུས་མེར་སྲེག་དང་འབྲེལ་བའི་ཡིག་ཆ་འགྲེམས་སྤེལ་བྱས་ཡིན། ཡིག་ཆ་1000་ལྷག་ཟིག་འགྲེམས་སྤེལ་བྱས་ཡིན། ནི་བོད་རང་བཙན་དང་འབྲེལ་བའི་ས་ཡིག་བསྡུ་རུབ་བྱས། ས་ཡིག་ད་200་མ་ཟིན་ཟིན་འདྲ་འདྲ་ཟིག་དེ་འདྲའི་རག་སོང་། དེ་བྱེད་དུས་ཙམ་པ་ནང་གི་ད་དེ་རིང་ལས་འགུལ་ཧ་ཅང་གི་ཚགས་ཚུད་པོ་དང་ནང་གི་ཚ་ཚ་འུར་འུར་གི་ནང་ལོགས་ཆུ་ཚོད་12་གི་རིང་ཀ་ནི་གཞིས་བྱེས་ངོ་རྒོལ་གྱི་དུས་ཚོད་ཀྱི་བསྡད་བསྡད་ཡིན། འོ་དེ་བྱེད་དུས་ཙམ་པ་ནི་ད་ང་ཚོ་དེ་ལས་འགུལ་ཚང་མ་ད་ལྟ་རང་མཇུག་བསྡུ་ཚར་ཟིན་འགྲོ། འོ་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་ཟེར་དེ་ཅིག་ཞུ་བ་ཡིན། དེ་བཞིན་བོད་མིས་ཅིའི་ཕྱིར་རང་ལུས་མེར་སྲེག་གཏོང་དགོས་པའི་སྐོར་འགྲེམས་སྤེལ་ཡིག་ཆ་དེའི་ནང་བཀོད་ནས་བསྟན་པ་དར་རྒྱས་ལགས་ནས་བོད་མི་རིགས་ཀྱིས་མྱངས་དང་མྱོང་བཞིན་པའི་ཚད་བརྒལ་གྱི་མནར་གཅོད་དང་སྡུག་ཡུས་ལ་སྤྱན་མིག་ཅུང་ཙམ་གཡོ་རོགས་ཞེས་ནན་སྐུལ་ཞུ་བཞིན་ཡོད་ལ། ང་ཚོ་ནི་གོ་ལ་གཅིག་གི་ནང་འཚོ་སྡོད་བྱས་པའི་འགྲོ་བ་མི་ཡིན་པ་གཅིག་མཚུངས་ཡིན། རྒྱུ་མཚན་དེའི་ཕྱིར་འགྲོ་བ་མི་སུ་ཞིག་ལ་དཀའ་ངལ་འཕྲད་པ་ཡིན་ན་ཕན་ཚུན་རོགས་རེས་དང་སྐྱིད་སྡུག་མཉམ་མྱོང་དགོས་རྒྱུ་ནི་ང་ཚོའི་གཡོལ་ཐབས་མེད་པའི་འགན་འཁྲི་ཡིན་པ་མ་བརྗེད་པར་གྱིས་ཅེས་འབོད་སྐུལ་བྱས་ཡོད་པ་རེད། དེ་བཞིན་ལས་འགུལ་དེ་སྤེལ་སྐབས་བོད་ཀྱི་ཆབ་སྲིད་བཙོན་ཟུར་བྱམས་པ་ཆོས་གྲགས་ལགས་དང་བཀྲ་ཤིས་རྣམ་དག་ལགས། བཀྲ་ཤིས་རྣམ་རྒྱལ་ལགས། འཆི་མེད་རྡོ་རྗེ་ལགས་སོགས་ལས་འགུལ་དེའི་ནང་མཉམ་ཞུགས་གནང་ཡོད་འདུག། སི་རི་ལང་ཀའི་དབུ་ཁྲིད་ཟུར་པ་མ་ཧིན་ད་ར་ཇ་པ་སེ་ཡི་ཚོགས་པ་ནས་ས་གནས་ཀྱི་འོས་བསྡུ་ཁག་ཅིག་ནང་རྒྱལ་ཁ་ཐོབ་རྗེས་རྒྱལ་ཡོངས་སུ་བར་བརྒལ་གྱི་འོས་བསྡུ་བྱེད་དགོས་ཚུལ་གསུངས་ཡོད་པ་རེད། སི་རི་ལང་ཀའི་ས་གནས་ལྷན་ཁང་གིས་འོས་བསྡུའི་སྐབས་སྲིད་འཛིན་ཟུར་པ་ར་ཇ་པ་སེ་གི་ཆབ་སྲིད་ཚོགས་པ་གསར་པ་སི་རི་ལང་ཀ་བོ་དྷུ་ཇ་ན་པུ་ར་མུ་ན་ཞེས་པས་ མི་མང་གི་ཚོགས་པར་རྒྱལ་ཁ་ཆེན་པོ་ཐོབ་ནས་མཉམ་འབྲེལ་གྱི་གཞུང་འཛིན་ཚོགས་པ་ཁ་བྱང་བོར་བཟོས་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་བོད་མི་ཡོངས་ལ། བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོ་གནམ་ལོ་གསར་དུ་བཞད་པའི་རྟེན་འབྲེལ་དུས་སྟོན་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གནང་འདུག། བོད་ས་ཁྱི་ལོའི་ལོ་སར་ལ་གཞིས་བྱེས་བོད་མི་ཡོངས་ཀྱིས་ས་གནས་གང་སར་བྱེད་སྒོ་སྣ་ཚོགས་སྤེལ་ནས་ལོ་སར་ལ་རྟེན་འབྲེལ་ཞུ་གི་ཡོད་པ་རེད། སྤྱི་ལོ་2018་ལོའི་སྤྱི་ཟླ་2་པའི་ཚེས་16་རེས་གཟའ་པ་སངས་ཉིན་ནི། བོད་རྒྱལ་ལོ་2145་རབ་རྒྱན་ས་ཕོ་ཁྱི་ལོའི་ཚེས་1་ཡིན་ཞིང་། བོད་ཀྱི་མདོ་དབུས་ཁམས་གསུམ་དུ་བོད་པ་ཚོས་རང་རང་ས་གནས་སུ་ནང་མི་མཉམ་འཛོམས་དང་ཡུལ་སྲོལ་ལྟར་བོད་ཀྱི་ལོ་སར་ཚེས་1་གི་དགའ་སྤྲོའི་རྟེན་འབྲེལ་གནང་བཞིན་པ་རེད། བོད་ཀྱི་རྒྱལ་ས་ལྷ་སའི་ནང་སྲོལ་རྒྱུན་ལྟར་བྱས་ན་ལྷ་ས་བ་ཚོས་ཚེས་1་ཉིན་གྱི་ཞོགས་པར་ལྷ་སའི་གཙུག་ལག་ཁང་དུ་མཆོད་མཇལ་ཞུ་བ་དང་། དེ་ནས་ཁྱིམ་ཚང་སོ་སོར་ཕྱིན་ནས་ལོ་སར་གཏོང་སྲོལ་ཡོད། བོད་ཕྱི་ལོགས་ནས་བོད་མིའི་སྒྲིག་འཛུགས་དང་། སྤྱི་འཐུས་ལྷན་ཚོགས་ནས་བོད་གཞིས་བྱེས་གཉིས་ཀྱི་མི་མང་ལ་ལོ་སར་གྱི་འཚམས་འདྲི་ཞུ་སྲོལ་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་དོན། བཀྲ་ཤིས་བདེ་ལེགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་ཆེན་པོ་ཁག་དང་གཡུང་དྲུང་བོན་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རྣམ་པ། རྒྱ་གར་གཞུང་མང་གཉིས་དང་འཛམ་གླིང་ཁྱོན་ཡོངས་སུ་གནས་པའི་དྲང་བདེན་ལ་འགྱུར་བ་མེད་པར་རྒྱབ་སྐྱོར་གནང་མཁན་བོད་ཀྱི་གྲོགས་པོ་བཅས་ལ་བཀའ་ཤག་དང་སྲིད་སྐྱོང་སྒེར་གྱི་ངོས་ནས་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོ་ཡི་བོད་ཀྱི་ལོ་གསར་དགའ་སྟོན་ལ་འཚམས་འདྲི་དང་ལོ་གསར་པ་དེ་གེགས་བར་ཆད་གང་ཡང་མེད་པར་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་འདུན་ཡོད། དེ་བཞིན་སྲིད་སྐྱོང་མཆོག་གིས་མུ་མཐུད་དུ་ད་ལོ་ནི་སྤྱི་ལོ་2008་ལོའི་བོད་ནང་བོད་མིའི་རང་དབང་སྒེར་ལངས་བྱས་ནས་ལོ་10་དང་། རྒྱ་ནག་དམར་ཤོག་ཚོགས་པའི་དམག་དཔུང་གིས་བོད་ཐོག་ཁྲག་དྲི་བྲོ་བའི་དྲག་གནོན་བཙན་བཟུང་བྱས་ཏེ་ལོ་60་འཁོར་བའི་དུས་དྲན་ལ་འཁེལ་གྱི་ཡོད། ཡིན་ན་ཡང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ངལ་འཛེམ་མེད་ཀྱིས་འབད་བརྩོན་དང་དབུ་ཁྲིད་བོད་མིའི་ཞུམ་པ་མེད་པའི་སྙིང་སྟོབས་ལ་བརྟེན་ནས་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་དེ་བརྟན་པོར་གནས་ཡོད་པར་བོད་མི་ཡོངས་ནས་མུ་མཐུད་དུ་བློ་སྟོབས་འགྱུར་བ་མེད་པའི་ཆོད་སེམས་དང་མཐུན་སྒྲིལ་གྱི་ཐོག་ནས་མདུན་སྐྱོད་བྱེད་དགོས་པ་སོགས་གསུངས་ཡོད། དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ལོ་སར་གྱི་འཚམས་འདྲི་གནང་དོན། བོད་རྒྱལ་ལོ་2145་རབ་གནས་ས་བྱི་ལོའི་གནམ་ལོ་གསར་དུ་བཞད་པའི་རྟེན་འབྱུང་ལོ་གསར་ལ་གཞིས་བྱེས་བོད་རིགས་ཡོངས་དང་བོད་ཀྱི་གྲོགས་པོ་གྲོགས་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། བོད་ཀྱི་སྲོལ་རྒྱུན་གྱི་ལོ་གསར་གཏོང་སྲོལ་ནང་ལོགས་ལ་ཆོས་ལུགས་ཀྱི་བྱེད་སྒོ་དང་འབྲེལ་བ་ཡོད་པ། རིག་གཞུང་དང་འབྲེལ་བ་ཡོད་པ། མདོར་ན་ཡ་རབས་སྤྱོད་བཟང་དང་འབྲེལ་བ་ཡོད་པའི་ནང་དོན་ཕུན་སུམ་ཚོགས་པ་མང་པོ་ཅིག་རེད། དེ་ནི་དེ་འདྲའི་གི་ད་དུས་ཚོད་འདིའི་ཐོག་ནས་བསྟན་ཐུབ་ཡ་གི་དུས་ཚོད་གལ་ཆེན་པོ་ཅིག་ཆགས་ཡོད་དུས། ཨ་ནི་ཚང་མས་ཅིག་དགའ་དགའ་སྤྲོ་སྤྲོ་ཙམ་མ་ཡིན་པའི་སོ་སོའི་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་དག་བསྟན་ཐུབ་དགོས་ཡ་གལ་ཆེན་པོ་གཅིག་དང་། དེ་བཞིན་ཚོགས་གཙོ་མཆོག་གིས་མུ་མཐུད་དུ་ལོ་སར་གྱི་དགའ་སྟོན་ལ་རོལ་དུས་ཆང་རག་ལ་རོལ་བ་སྲོལ་དུ་གྱུར་ཡོད་ཀྱང་དེ་དག་ལ་སྟངས་འཛིན་དང་། དེ་བཞིན་ལོ་གསར་བའི་ནང་མི་རབས་རྒན་པ་ཚོས་ན་གཞོན་ཚོར་བོད་ཀྱི་གོམས་སྲོལ་ངོ་སྤྲོད་དང་རྒྱུན་སྲུང་གནང་རྒྱུ་གལ་ཆེན་པོ་ཡིན་པ་སོགས་བསླབ་བྱ་ཡང་གནང་ཡོད་པ་རེད། དེ་མིན་བཙན་བྱོལ་ནང་དུ་ཆ་མཚོན་ན་རྒྱ་གར་དང་བལ་ཡུལ། འབྲུག་བཅས་གཙོ་བོར་གྱུར་པའི་ཨེ་ཤི་ཡའི་རྒྱལ་ཁབ་ཁག་དང་། སུད་སི་ལན། ཧྥ་རན་སི་སོགས་ཡོ་རོབ་ཡུལ་གྲུ་ཁག་དེ་མིན་ཨ་རི་དང་ཁ་ན་ཌ་སོགས་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་ཡང་བོད་པ་ཚོས་མཉམ་དུ་འཛོམས་ནས་བོད་ཀྱི་ལོ་སར་གཅིག་གྱུར་ངང་གཏོང་གི་ཡོད་པ་དང་། མ་གཞི་བོད་དང་རྒྱ་ནག་གི་ལོ་རྒྱུས་དང་རིག་གཞུང་། ཡུལ་སྲོལ། སྐད་ཡིག་སོགས་རྦད་དེ་མི་འདྲ་བ་ཡིན་ན་ཡང་། སྐབས་རེ་བོད་དང་རྒྱ་ནག་གི་སྲོལ་རྒྱུན་ལོ་སར་དུས་གཅིག་ཏུ་འཁེལ་གྱི་ཡོད་པ་ལྟར། ད་ལོ་བོད་དང་རྒྱ་ནག་གི་ལོ་སར་དུས་གཅིག་ལ་འཁེལ་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་ང་ཚོས་ལོ་སར་ལ་ཕུལ་བའི་དམིགས་བསལ་གྱི་ལས་རིམ་དེ་ཕུལ་རྒྱུ་ཡིན། བོད་གཞིས་བྱེས་གཉིས་སུ་བྱེས་པའི་ཤ་ཁྲག་གདུང་རྒྱུད་གཅིག་པའི་ནང་མི་སྤུན་ཟླ་རྣམ་པ། ཁྱེད་རྣམ་པས་ལོ་སར་བཟང་ང་། ང་ལྕགས་མོ་མཚོ་ཡིན། ད་གཞུག་ནས་བོད་ས་ཁྱི་ལོའི་རང་ཞལ་གསར་བཞད་ཀྱི་དགའ་སྟོན་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་རྒྱ་ཆེའི་རླུང་འཕྲིན་དང་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་གནང་རྒྱུ་རེད། བོད་རྒྱལ་ལོ་2145། རབ་བྱུང་17་པའི་ས་ཁྱི་ལོའི་གནམ་ལོ་གསར་བཞད་ཀྱི་ཉིན་མོ་འདིར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་མངོན་དུ་བཏང་བའི་ཐོག་ནས། མགོན་པོ་གང་ཉིད་བསྟན་འགྲོའི་མགོན་དུ་སྐུ་ཚེ་ཡུན་དུ་བརྟན་པ་དང་། ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་བ་དང་ཆབས་ཅིག་ ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འགོ་གཙོ་རྣམ་པ་དང་ལས་བྱེད་ཐུན་མོང་ནས། ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་ལོ་གསར་པ་འདིར་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། ང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐལ་ལྡན་བློ་གྲོས་ཡིན། འདས་པའི་ལོ་དེའི་ནང་ང་ཚོས་གཙོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྤྱི་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ཁུལ་གྱི་ཆིབས་བསྒྱུར་དང་། དེ་བཞིན་ཡུ་རོབ་དང་ཨ་མི་རི་ཀ། རྒྱ་གར་ནང་གི་ཆིབས་བསྒྱུར་གྱི་མཛད་འཕྲིན་ཁག་གི་གནས་ཚུལ་རྒྱང་སྲིང་ཞུས་ཡོད། བོད་ལྟ་བུར་ཆ་བཞག་པ་ཡིན་ན། བོད་ནང་གི་རང་ལུས་མེར་སྲེག་གི་གནས་ཚུལ་རེད། ད་ག་ནང་བཞིན་གསེར་རྟ་བླ་རུང་སྒར་དང་ཡར་ཆེན་སྒར་གཏོར་བཤིག་དང་གྲྭ་བཙུན་ཕྱིར་འབུད་བྱས་པའི་གནས་ཚུལ་མང་དག་ཞིག་དུས་ཐོག་རྒྱང་སྲིང་ཞུ་ཐུབ་པ་བྱུང་ཡོད། འདི་དག་ནི་རྣམ་པ་ཚོས་ང་ཚོར་དུས་ཐོག་གནས་ཚུལ་མཁོ་སྤྲོད་གནང་བའི་བརྒྱུད་ནས་བྱུང་བ་ཞིག་ཡིན་པས། ངས་གོ་སྐབས་འདི་བཟུང་སྟེ་ཁྱེད་རྣམ་པར་ཐུགས་རྗེ་ཆེ་ཞུ་ཡ་དང་། སླད་མར་ཡང་ང་ཚོར་གནས་ཚུལ་མཁོ་སྤྲོད་དང་མཐུན་འགྱུར་རྒྱབ་སྐྱོར་མུ་མཐུད་གནང་བའི་རེ་འདུན་དང་འབོད་སྐུལ་ཞུ་གི་ཡིན། ལོ་གསར་པ་འདིའི་ནང་ལྷན་རྒྱས་སྐུ་ཁམས་བཟང་ཞིང་མཛད་འཕྲིན་གོང་དུ་འཕེལ་བ་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་བ་དང་ཆབས་ཅིག་བཀྲ་ཤིས་བདེ་ལེགས། བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་མི་ཡོངས་ལ་བོད་རབ་རྒྱན་ས་ཕོ་ཁྱི་ལོའི་གནམ་ལོ་གསར་པར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཚོ་འཛམ་གླིང་ཡང་སྟེང་དུ་འཚོ་བའི་བོད་གངས་ཅན་པ་རྣམས་གཞིས་དང་བྱེས་སུ་གྱེས་ནས་དུས་རབས་ཕྱེད་ཀ་བརྒལ་ཟིན་ན་ཡང་། ལུས་ངག་ཡིད་གསུམ་ནས་གདོང་དམར་བོད་པའི་གོམས་གཤིས་ལུགས་སྲོལ་འགྱུར་བ་མེད་པར་སྲུང་བཞིན་པ་ལྟར། དེ་རིང་བོད་ཀྱི་གནམ་ལོ་གསར་པའི་སྐལ་བཟང་གི་ཉིན་མོ་འདིར། མི་ལ་ན་ཚ་མེད་པ་དང་ཕྱུགས་ལ་གོད་ཁ་མེད་པ། ཞིང་ལ་ལོ་ལེགས་རྒྱས་པ། བསམ་དོན་ཡིད་བཞིན་འགྲུབ་པའི་སྨོན་འདུན་དང་། ཁ་གཡང་དྲོན་མོ་དར་དཀར་ཁ་བཏགས་དཀར་པོ་ཞིག་གི་ཚབ་ཏུ། གཞུག་ནས་རྣམ་པ་ཚོར་གླུ་གཞས་གཉིས་གོ་སྒྲིག་བྱས་ཡོད། དང་པོ་དེར་ང་ཚོ་བོད་ཀྱི་གོམས་སྲོལ་ལྟར། བོད་ནང་གི་གླུ་མ་སངས་རྒྱས་སྐྱིད་ལགས་ཀྱིས་བླངས་པའི་གླུ་ཡན་ཆད་ལེན་ན་ཡན་ཆད་ལེན་ཞེས་པ་དེ་འབུལ་རྒྱུ་ཡིན། ཡང་ལེན་དགོས། འོག་ལ་བཟོ་ཡན་ཆད། ཡང་ལེན་དགོས། འོག་སེར་བཟོ་འབུལ། ཡང་རེ་ཀོ། ཧོ་ཀ་བཟོ་ནང་གི། ཡང་རེ་ཀོ། ཧོ་རི་བཟོ་ལམ། ཡང་རེ་ཀོ། འོག་ལ་བཟོ་ཡར་གྱི། ཡང་ལེན་དགོས། ཧེ་འུ་བཟོ་ཆ་རང་ཡ། ཡང་རེ་ཀོ། ཧོ་དེ་བཟོ་ནང་གི། ཡང་རེ་ཀོ། ད་ལྟ་ནས་བྱེས་ཀྱི་གཞས་པ་སོག་ཤུལ་དར་རྒྱས་ལགས་ཀྱིས་ཚིག་དང་དབྱངས་བསམ་ཤིང་བླངས་པའི་སེམས་ལ་ཨེ་ཤར་ཞེས་པའི་གླུ་གཞས་སྙན་མོ་འདི་རྣམ་པ་ཚོའི་གསན་སྙན་ལ་འབུལ་རྒྱུ་ཡིན། བོད་པས་བོད་པར་འབོད་སྐུལ་བྱས་ནས་བོད་སྐད་བཤད་དགོས་ཡང་ཡང་ཟེར་དུས། བོད་ཀྱི་སྐད་ཡིག་བརླག་གི་ཡོད་པ་བོད་པ་རྣམས་ཀྱི་སེམས་ལ་ཨེ་ཤར། ཨ་རོགས་ཚོ། ཨ་རོགས་ཚོ། ཨ་རོགས་ཚོ་ཡེ། བོད་ པར་སྣང་མེད་བྱས་ནས། བོད་རིགས་སྤུན་ཟླའི་མཛའ་བརྩེ་བརྗེད་དུས། བོད་ཀྱི་མཐུན་སྒྲིལ་ཉམས་ཀྱི་ཡོད་པ་བོད་པ་རྣམས་ཀྱི་ཡིད་ལ་ཨེ་དྲན། ཨ་རོགས་ཚོ། ཨ་རོགས་ཚོ། ཨ་རོགས་ཚོ་ཡེ། བོད་པའི་སྤོབས་པ་སྣང་མེད་བཟོ་ཤེས་ནི་ཡེ། བོད་རིགས་སྤུན་ཟླའི་མཛའ་བརྩེ་བརྗེད་དུས། བོད་ཀྱི་མཐུན་སྒྲིལ་ཉམས་ཀྱི་སོ་ཡོད་པ་ཡིན། བོད་པ་རྣམས་ཀྱི་ཡིད་ལ་ཨེ་དྲན། ཨ་རོགས་ཚོ་ཡེ། ཨ་རོགས་ཚོ་ཡེ། བོད་པ་རྣམས་ཀྱི་ཡིད་ལ་ཨེ་དྲན། བོད་པ་རྣམས་ཀྱི་ཡིད་ལ་ཨེ་དྲན། བོད་པས་བོད་པར་སློབ་གསོ་བཏང་ནས་བོད་མིའི་གཤིས་ཀ་འཛིན་དགོས་ཟེར་དུས། བོད་ཀྱི་བཟང་སྤྱོད་ཉམས་གི་ཡོད་པ་བོད་པ་རྣམས་ཀྱི་བློ་ལ་ཨེ་འཁོར། ཨ་རོགས་ཚོ། ཨ་རོགས་ཚོ། ཨ་རོགས་ཚོ་ཡེ། བོད་པའི་སྤོབས་པ་སློབ་གསོ་བཏང་ནི་ཡེ། བོད་མིའི་གཤིས་ཀ་འཛིན་དགོས་ཟེར་དུས། བོད་ཀྱི་བཟང་སྤྱོད་ཉམས་ཀྱི་སོ་ཡོད་པ་ཡིན། བོད་པ་རྣམས་ཀྱི་བློ་ལ་ཨེ་འཁོར་ཡེ། ཨ་རོགས་ཚོ་ཡེ། ཨ་རོགས་ཚོ་ཡེ། རྣམ་པ་ཚོས་ལོ་སར་སྐྱིད་པོ་རོལ་བའི་སྨོན་འདུན་དང་ལྷན་དུ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། བོད་པ་རྣམས་ཀྱི་བློ་ལ་ཨེ་འཁོར་ཡེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། གཞུག་ནས་བོད་རྒྱལ་གྱིས་བཤད་པའི་གསར་འགྱུར་ཁག་ལ་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོ་གི་གནམ་ལོ་གསར་དུ་བཞད་པའི་རྟེན་འབྲེལ་དུས་སྟོན་ལ་བོད་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་གི་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཀྱི་འཚམས་འཕྲིན་དེའི་ནང་། ངས་བཀའ་ཤག་གི་ཚབ་བྱས་ནས་ང་ཚོ་གི་ཆེས་སྙིང་ནས་གུས་བརྩི་ཞུ་ཡུལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་བླ་ཆེན་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་གི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གིས་གཙོས་པའི་གཞིས་བྱེས་གཉིས་སུ་གནས་པའི་རང་རིགས་རྒྱ་ཆེའི་སེར་སྐྱ་མི་མང་ཡོངས་དང་། དེ་བཞིན་རྒྱལ་སྤྱི་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན་དང་། ལྷག་པར་དུ་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་སྙིང་བཅངས་ཀྱི་ཐོག་ས་ཁྱི་ལོའི་གནམ་ལོ་རང་ཕྱི་ལ་གསར་དུ་བཞད་པར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་བ་དང་སྦྲགས། ད་ལོ་ནི་ཕྱི་ལོ་2000་གི་ལོར་བོད་ནང་བོད་མི་ཚོས་རང་དབང་སྒེར་ལངས་ཀྱི་དུས་དྲན་ཐེངས་10པ་དང་། རྒྱ་ནག་དམར་པོའི་དཔུང་དམག་གིས་བོད་ཐོག་ཁྲག་དྲི་བྲོ་བའི་དྲག་གནོན་བཙན་བཟུང་བྱས་ཏེ། ལོ་ངོ་60་འཁོར་བའི་དུས་དྲན་ལ་འཁེལ་གྱི་ཡོད། ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ངལ་འཛེམ་མེད་ཀྱིས་འབད་བརྩོན་དང་དབུ་ཁྲིད་དང་། བོད་མིའི་ཞུམ་པ་མེད་པའི་སྙིང་སྟོབས་ལ་བརྟེན་ནས། བོད་མིའི་རང་དབང་གི་འཐབ་རྩོད་ཀྱི་ལས་འགན་དེ་བརྟན་པོར་གནས་ཡོད་ལ། ང་ཚོས་མུ་མཐུད་དེ་བློ་སྟོབས་འགྱུར་བ་མེད་པའི་ཆོད་སེམས་དང་གཅིག་སྒྲིལ་གྱི་ཐོག་ནས་མདུན་སྐྱོད་བྱེད་དགོས་ཞེས་གསུངས་ཡོད་པ་རེད། དེ་བཞིན་ཆོས་སྐྱོང་ཁག་གི་བཀའ་ལུང་ཕེབས་པ་བཞིན། བོད་མི་རྣམས་ནས་སྤྱི་མཐུན་གྱི་བསོད་ནམས་གསོག་དགོས་པ་དང་། བོད་ཀྱི་ཆོས་དང་རིག་གཞུང་ལ་གཞི་བཅོལ་བའི་བོད་མིའི་ངོ་བོ་དེ་གཅེས་ཉར་ཐུབ་པའི་འབད་བརྩོན་གནང་དགོས་པ། བོད་མིའི་ངོ་བོ་གཅེས་ཉར་བྱ་རྒྱུ་དེ་ནི་བོད་མིའི་རྩ་དོན་གྱི་འཐབ་རྩོད་ཀྱི་ནུས་སྟོབས་འཕེལ་རྒྱས་དང་ཡུན་གནས་ཀྱི་ཆེད་དུ་གལ་གནད་ཆེན་པོ་ཆགས་ཡོད་པའི་སྐོར་གསུངས་ཡོད་པ་རེད། དོན་གྲུབ་དབང་ཆེན་ལ་ཨ་མེ་རི་ཀའི་གྲོས་ཚོགས་འཐུས་མི་ནན་སི་ཕེ་ལོ་སི་གིས་གཙོས་པའི་དེ་མིན་གྱི་གྲོས་ཚོགས་འཐུས་མི་གིས་མཇལ་འཕྲད་དང་འཚམས་འདྲི་གནང་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཀྱི་ཐོག་ལ་གནས་ཚུལ་འཁོད་པར་གཞིགས་ན། ཕྱི་ཚེས་13་གི་ཉིན་ཨ་མེ་རི་ཀའི་གྲོས་ཚོགས་འོག་མ་གི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་ཕེ་ལོ་སི་གིས་འཇིགས་སྐྲོད་བྱས་པའི་གློག་བརྙན་བཟོ་མཁན་དང་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལ་མཇལ་འཕྲད་ཀྱིས་སྣེ་ལེན་གནང་ཡོད་པ་མ་ཟད། ཨ་མེ་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་སི་མེ་ཁི་གྷ་རོན་གྱིས་ཀྱང་དོན་གྲུབ་དབང་ཆེན་དང་མཇལ་འཕྲད་གནང་བ་དང་བསྟུན་ནས་གསུངས་དོན། བོད་དང་བོད་མི་ཚོ་ལ་རྒྱབ་སྐྱོར་ཞུ་རྒྱུ་ནི་ངའི་དམ་བཅའ་ཡིན། ཁོང་དང་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ན་ནིང་རྒྱ་ནག་དང་བོད་དུ་ཕེབས་སྐབས་ཐུག་འཕྲད་བྱུང་བའི་རྒྱ་ནག་གི་དཔོན་རིགས་རྣམས་ལ་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་ག་དུས་ཡིན་ཡང་ གོང་ས་མཆོག་ལ་རྒྱབ་སྐྱོར་ཡོད་པ་དང་། བོད་མི་མང་གི་བདེ་སྡུག་ལས་དབང་ལ་སེམས་ཁུར་དང་། བོད་མི་མང་ལ་ཡིད་ཆེས་བྱེད་ཀྱི་ཡོད་པ་ནན་བརྗོད་གནང་ཡོད་ཚུལ་དང་། བོད་དང་བོད་མི་ཚོ་ལ་སེམས་གཏིང་ནས་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་པའི་རྣམ་པ་ཤུགས་ཆེན་པོ་བསྟན་ཡོད་པ་རེད། ཐེངས་འདིར་དོན་གྲུབ་དབང་ཆེན་གྱི་མཉམ་དུ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་དང་། རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སོགས་གནད་ཡོད་མི་སྣ་ཁག་ཅིག་བཅར་ཡོད་པ་རེད། དོན་གྲུབ་དབང་ཆེན་གྱིས་སྐུ་ཞབས་ཇེ་མི་སི་མི་ཁི་གྷ་ཝིན་གྱིས་གཙོས་པའི་ཨ་མི་རི་ཀའི་གྲོས་ཚོགས་ཀྱིས་བོད་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་ཡོད་པ་དང་། ལྷག་པར་དུ་ཁོང་གིས་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་ཡོད་པ་ང་སོགས་བོད་མི་མང་གིས་གསལ་པོ་ཤེས་ཀྱི་ཡོད། ང་རང་རང་དབང་ལུང་པར་སླེབས་ཐུབ་ཡོད་ཀྱང་། ད་དུང་དཀའ་སྡུག་མྱངས་དང་མྱོང་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པ་དང་གཞིས་ལུས་མི་མང་གི་བདེ་སྡུག་གི་སླད་སྔར་ལས་ཤུགས་ཆེ་བའི་རྒྱབ་སྐྱོར་གནང་རོགས་གནང་། དེ་ནི་གཞིས་ལུས་མང་ཚོགས་ཀྱི་རེ་བ་ཡིན་ཞེས་ཡར་ཞུ་བྱས་ཡོད་པ་རེད། ཐའེ་ཝན་སྲིད་འཛིན་ཚའེ་ཡི་ཝེན་གྱིས་རྒྱ་ནག་སྐམ་ས་ལ་ལོ་སར་གྱི་འཚམས་འདྲི་གནང་ཡོད་པ་རེད་འདུག་རེའུ་ཊར་གསར་ལས་ཁང་གིས་དེ་རིང་ཐའེ་པེ་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། ས་ཁྱི་ལོ་གི་གནམ་ལོ་གསར་དུ་བཞད་པའི་རྟེན་འབྲེལ་དུས་སྟོན་དང་སྟབས་བསྟུན་ནས། སྲིད་འཛིན་ཚའེ་ཡི་ཝེན་གྱིས་རྒྱ་ནག་སྐམ་ས་གི་གྲོགས་པོ་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གནང་ཡོད་པ་དེར། རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ནས་དུས་རྒྱུན་ཁོ་མོ་ནི་ཉེན་ཁ་ཅན་གྱི་ཁ་བྲལ་བ་ཞིག་ལ་ངོས་འཛིན་བྱེད་མུས་ཡིན་ཡང་། ཐེངས་འདིར་ཡ་མཚན་པ་ཞིག་ལ་བཟང་ཕྱོགས་ཀྱི་རྣམ་འགྱུར་བསྟན་ཡོད་པ་རེད། ཐའེ་ཝན་སྲིད་འཛིན་ཚའེ་ཡི་ཝེན་གྱིས་བརྙན་འཕྲིན་བརྒྱུད་ལས་གསུངས་དོན། མི་དང་མི་ངོ་ཐུག་པ་དང་གསར་ལམ་ཁག་གི་རྒྱང་སྲིང་བཅས་ལ་བརྟེན་ནས་ཕྱོགས་གཉིས་བར་གྱི་བར་ཁྱད་ཆུང་དུ་བཏང་ཡོད་པ་རེད་ལ། ངས་གོ་སྐབས་འདི་བཟུང་ནས་ཐའེ་ཝན་མཚོ་འགག་གི་ཕར་ཕྱོགས་ཀྱི་གྲོགས་པོ་རྣམས་ལ་གནམ་ལོ་གསར་བཞད་ཀྱི་འཚམས་འདྲི་གནང་གི་ཡོད་ཅེས་གསུངས་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕང་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། ཧི་མ་ལ་ཡའི་དབུལ་ཕོངས་རྒྱལ་ཁབ་བལ་ཡུལ་ནང་ལོ་རྒྱུས་ཀྱི་རྡོ་རིང་ལྟ་བུའི་རྒྱལ་ཡོངས་འོས་བསྡུའི་ནང་དམར་ཤོག་ཚོགས་པར་རྒྱལ་ཁ་ཐོབ་ནས། ཟླ་བ་གཉིས་ཕྱིན་པའི་རྗེས་སུ་བལ་ཡུལ་གྱི་དམར་ཤོག་ཚོགས་པ་ཆེ་ཤོས་ཀྱི་འགོ་ཁྲིད་ཁེ་ཕི་ཤར་མ་ཨོ་ལིས་ཚེས་15ཉིན་རྒྱལ་ཁབ་ཀྱི་སྲིད་བློན་ལ་བཞག་ཡོད་པ་རེད། མོ་གྱེན་ལོག་ཤོག་ཁག་གིས་གཞུང་བཙན་འཕྲོག་གིས་དཀའ་རྙོག་མཇུག་བསྒྲིལ་ནས་ལོ་11འཁོར་བའི་རྗེས་སུ་ཧིན་རྡུ་རྒྱལ་ལྡན་རྒྱལ་ཁབ་དེ་སྤྱི་མཐུན་རྒྱལ་ཁབ་ཞིག་ཏུ་བསྒྱུར་རྒྱུའི་ཡུལ་གྱི་རྩ་ཁྲིམས་གསར་པའི་འོག་འོས་འདེམས་བྱས་པའི་བལ་ཡུལ་གྱི་སྲིད་གཞུང་ཐོག་མ་དེའི་འགོ་ཁྲིད་ཁེ་ཕི་ཤར་མ་ཨོ་ལི་ཡིས་གནང་རྒྱུ་ཡིན་པ་ལྟར། ཚེས་15ཉིན་ཁོང་གིས་སྲིད་བློན་གྱི་འགན་བཞེས་དམ་བཅའ་ཕུལ་འདུག། ཨོ་ལི་ཡིས་སྣེ་ཁྲིད་པའི་བལ་ཡུལ་གྱི་དམར་ཤོག་ཚོགས་པའི་ལྟེ་བ་དང་། མོ་གྱེན་ལོག་པ་ཟུར་པའི་ཚོགས་པ་གཉིས་ཟུང་འབྲེལ་གྱི་ཐོག་ནས། རྡོ་སྦིས་དབུ་ཁྲིད་པའི་བལ་ཡུལ་ཁོང་གི་རེ་སི་ཚོགས་པར་ན་ནིང་གི་རྒྱལ་ཡོངས་འོས་བསྡུའི་སྐབས་ཕམ་ཉེས་བྱུང་ཡོད་པ་རེད། བལ་ཡུལ་གྱི་རྩ་ཁྲིམས་གསར་པའི་འོག་ཡུལ་གྱི་ཆབ་སྲིད་ལམ་ལུགས་ལ་འགྱུར་བ་ཆེན་པོ་ཞིག་བཏང་ནས། དེ་སྔའི་དབུས་ཀྱི་ཆབ་སྲིད་སྐྱོང་བའི་ལམ་ལུགས་ནས་ད་ལྟ་ཞིང་ཆེན་བདུན་ཁག་སོ་སོར་དབང་ཚད་ཡོད་པའི་སྤྱི་མཐུན་ལམ་ལུགས་བཟོས་ཡོད་ཀྱང་། རྩ་ཁྲིམས་གསར་པའི་ནང་འོས་བསྡུའི་སྒྲིག་གཞི་ལག་བསྟར་བྱེད་ཕྱོགས་ཐད་ཆབ་སྲིད་དབུ་ཁྲིད་ཚོའི་བར་ཕན་ཚུན་བསམ་ཚུལ་མ་མཐུན་པའི་རྐྱེན་གྱིས་སྲིད་དབང་རྩིས་སྤྲོད་ཀྱི་ལས་དོན་ལ་ད་བར་འགོར་འགྱངས་ཐེབས་པ་རེད། སྤྱི་ལོ་2006ལོར་བལ་ཡུལ་གྱི་ནང་འཁྲུག་མཇུག་བསྒྲིལ་ཟིན་པ་ནས་ད་བར་སྲིད་བློན་11འཕོ་འགྱུར་བྱུང་བའི་དུས་ཡུན་དེའི་རིང་ཡུལ་གྱི་ནང་ལྐོག་ཟ་རུལ་སུངས་དར་ཁྱབ་ཤུགས་ཆེ་རུ་ཕྱིན་ཏེ། རྒྱལ་ཁབ་ཡར་རྒྱས་འགྲོ་དཀའ་བའི་གནས་སྟངས་ཆགས་ཡོད་ལ། སྲིད་བློན་གྱི་ལས་གནས་ནས་ཚེས་15ཉིན་དགོངས་པ་ཞུས་པའི་རྡོ་སྦིས་ཡིས་སྲིད་བློན་ལས་ཁུངས་ནང་ཟླ་བ་8མ་གཏོགས་འདུག་ཐུབ་མེད། རྒྱལ་ཁབ་ཀྱི་རྩ་ཁྲིམས་གསར་བ་དེའི་ནང་སྲིད་བློན་ཕྱིར་འཕུད་གཏོང་རྒྱུ་ལས་སླ་བོ་དེ་ཙམ་མེད་དེ། ད་ལྟའི་གཞུང་གསར་བའི་ལས་དུས་ལོ་5ཆ་ཚང་ཚང་ཐུབ་པ་རེ་བ་ཆུང་དུ་ཕྱིན་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། བཙན་བྱོལ་ནང་གི་བོད་ཀྱི་རྩོམ་པ་པོ་ཁག་ཅིག་གིས་བོད་ཀྱི་རྩོམ་རིག་གླེང་སློང་བྱས་པ་ཞེས་པའི་སྨྱུག་ཐོག་བུ་མོ་ཞེས་པའི་དཔེ་དེབ་ཅིག་དབུ་འབྱེད་བྱས་ཡོད་པའི་སྐོར། ངས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་རྣམ་པ་ཚོར་བཀོད་སྒྲིག་བྱས་ཡོད། ཟླ་བ་འདིའི་ཚེས་14ཉིན་གྱི་སྔ་དྲོར་རྒྱལ་སྤྱིའི་བོད་ཀྱི་ཆ་འཕྲིན་གསར་ཁང་གིས་ཕྱིར་སྡོད་བུ་མོ་རྩོམ་པ་པོ་དང་ཀློག་པ་པོ་རྣམས་ཀྱིས་བོད་ཀྱི་བུད་མེད་རྩོམ་པ་པོའི་རྩོམ་རིག་བརྩམས་ཆོས་གླེང་བ་ཞེས་པའི་དཔེ་དེབ་ཅིག་དབུ་འབྱེད་གནང་ཡོད་པ་དང་། མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་ལགས་ཕེབས་ཡོད་ལ། ཁོང་གིས་དཔེ་དེབ་དབུ་འབྱེད་མཛད་སྒོའི་ཐོག་བགྲོ་གླེང་ལྟ་བུ་མ་ཡིན་པར་ཅུང་རྣམ་པ་མི་འདྲ་བ་བྱ་ཐུབ་ན་ཡག་པོ་ཡོད་པའི་སྐོར་སོགས་གསུངས་དོན། རྩོམ་པ་པོ་ཚོ་ཡིན་ན་རེད། པར་སྐྲུན་གནང་མཁན་ཡིན་པ་ཡིན་ན་རེད། ད་ནང་བཞིན་གྱི་ཨ་ནི་གོ་སྒྲིག་ཞུ་མཁན་ཚང་མས་ཀྱི་དཔེ་དེབ་པར་སྐྲུན་གནང་བ་འདི་གནང་གོ་ཆོད་སོང་ང་བསམ་པ་ཅིག་དེ་ཚོ་གོ་ཡ་གལ་ཆེན་པོ་རེད་བསམ་གྱི་ཡོད། དཔེ་དེབ་དབུ་འབྱེད་སྐབས་སུ་ལ་ཡ་མགྲོན་འབོད་གནང་བཞག་པ་འདི་ཚོས་མཁས་དབང་རྩོམ་པ་པོ་ཉམས་ཞིབ་པ། ཆབ་སྲིད་པ་དེ་འདྲའི་གི་གདན་འདྲེན་ཞུས་བྱས། ཨ་ནི་མཉམ་དུ་དཔེ་དེབ་དབུ་འབྱེད་བྱས། དེ་ནང་དོན་ཆ་ཚང་འགྲེལ་བཤད་ཡོད་པ་བྱས། ཨ་ནི་ཡང་ནས་མར་དྲི་བ་དྲིས་ལན་བྱས་བྱས། དེ་འདྲའི་གནང་སྲོལ་ དཔེ་དེབ་དཔར་སྐྲུན་གནང་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་བཙན་བྱོལ་ནང་དུ་སྤྱི་ཚོགས་དང་འབྲེལ་བའི་དཔེ་དེབ་རིགས་ཧ་ཅང་དཀོན་པོ་ཆགས་ཡོད་པ་རེད། དེ་ཡིན་དུས་དེ་རིང་གི་དཔེ་དེབ་འདིར་མཚོན་ན། རྩོམ་པ་པོ་དང་རྩོམ་སྒྲིག་པ། འབྲེལ་ཡོད་ལས་བྱེད་དང་དཔར་སྐྲུན་གནང་མཁན་སོགས་ཀྱིས་དཔེ་དེབ་འདི་ལྟ་བུ་ཞིག་དཔར་སྐྲུན་གནང་བ་དེས་གོ་ཆོད་སོང་བསམ་པ་ཞིག་ཆགས་དགོས་པ་གལ་ཆེན་པོ་ཡིན་པ་སོགས་གསུངས་ཡོད། དེ་བཞིན་མཛད་སྒོ་དེའི་ཐོག་སྙིགས་ཐོག་བོད་མོ་ཞེས་པའི་དཔེ་དེབ་རྩོམ་སྒྲིག་པ་དང་བཅར་འདྲི་བྱེད་མཁན་ཆོས་ཉིད་བཟང་པོ་ལགས་ཀྱིས་དཔེ་དེབ་དེ་ངོ་སྤྲོད་གནང་དོན། ད་ལོའི་དེབ་འདིའི་ནང་རྩོམ་རིག་དང་འབྲེལ་བའི་བུད་མེད་བོད་ཡིག་ཐོག་རྩོམ་འབྲི་བ་དང་རྩོམ་ཡིག་དཔེ་དེབ་ཀློག་མཁན་33་ཙམ་ལ་བཅར་འདྲི་བྱས་ཡོད་ལ། སྤྱིའི་ཐོག་ནས་ངོ་སྤྲོད་ཅུང་ཙམ་བྱས་ན། དེབ་འདིའི་ནང་བོད་ཀྱི་སྲོལ་རྒྱུན་རྩོམ་རིག་དང་དེང་རབས་རྩོམ་རིག་དེ་བཞིན་གཞིས་བྱེས་གཉིས་ཀྱི་རྩོམ་རིག་གླེང་སློང་ཐུབ་པ་སོགས་ཀྱི་ཁྱད་ཆོས་ཚང་ཡོད་པ་དང་། དཔེ་དེབ་འདིའི་ནང་ལན་འདེབས་བྱེད་མཁན་གྱི་བུད་མེད་ཚོར་མཚོན་ན། རྒྱལ་ཁབ་འདྲ་མིན་ནང་ལས་རིགས་སྣ་ཚོགས་ལ་ཞུགས་ཡོད་པའི་རྩོམ་པ་པོ་དང་རྩོམ་རིག་ཞིབ་འཇུག་པ། གསར་འགོད་པ། ཕིན་རྩོམ་པ་པོའི་ཚོགས་མི་དང་མཐོ་རིམ་སློབ་གྲྭ་འགྲིམ་བཞིན་པ་བཅས་ཀྱི་ཁྲོད། བུད་མེད་སྒེར་ངོས་ནས་དཔེ་དེབ་དཔར་སྐྲུན་བྱས་ཡོད་མཁན་བུད་མེད་15་ཞིག་ཡོད་པ་རེད། སྙིགས་ཐོག་བོད་མོ་ཞེས་པའི་དཔེ་དེབ་འདི་ཤོག་གྲངས་213་ཡོད་པ་དང་། བཙན་བྱོལ་ནང་ཡོད་པའི་བོད་རིགས་བུད་མེད་ཁྱོན་བསྡོམས་33་གྱིས་བོད་ཀྱི་རྩོམ་རིག་དང་། གཙོ་བོ་བོད་རིགས་བུད་མེད་ཀྱི་རྩོམ་རིག་གི་སྐོར་ལ་དཔྱད་གླེང་བྱས་འདུག། དཔེ་དེབ་འདི་ནི་རྒྱལ་སྤྱིའི་བོད་ཀྱི་ཆ་འཕྲིན་གསར་ཁང་གིས་དཔར་སྐྲུན་བྱས་པའི་དཔེ་དེབ་བཞི་བ་དེ་ཡིན་ཞིང་། དཔེ་དེབ་དང་པོ་དེ་དབྱིན་ཇིའི་ནང་བྲིས་པའི་བཙན་བྱོལ་བོད་མི་ཞིག་གི་འབོད་སྒྲ་དང་། གཉིས་པ་དེ་སྤྱི་ལོ་2015་ལོར་བོད་ཕྱི་ནང་གཉིས་སུ་བཞུགས་པའི་རྩོམ་པ་པོ་100་ལྷག་གིས་བྲིས་པའི་དབྱངས་ཞུགས་པའི་ང་རོ་ཞེས་པའི་སྙན་ངག་གི་དེབ་དང་། སྤྱི་ལོ་2016་ལོར་ཡུལ་དངོས་བཅར་འདྲི་བྱས་པའི་བཅར་འདྲི་ཕྱོགས་བསྒྲིགས་ཀྱི་དཔེ་དེབ་ཅིག་བཏོན་ཡོད་པ་རེད། གསན་མཁན་རྣམ་པ། དེ་རིང་གི་གསར་འགྱུར་གཙོ་བོ་ཟིག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ་མཆོག་གིས། བོད་ས་ཁྱི་ལོའི་གནམ་ལོ་གསར་དུ་བཞད་པའི་རྟེན་འབྲེལ་ལ་བོད་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གནང་ཡོད་ལ། བོད་ས་ཁྱི་ལོའི་ལོ་སར་ལ་གཞིས་བྱེས་བོད་མི་ཡོངས་ཀྱི་ས་གནས་གང་སར་བྱེད་སྒོ་སྣ་ཚོགས་སྤེལ་ནས་ལོ་སར་ལ་རྟེན་འབྲེལ་ཞུ་བཞིན་ཡོད་པ་རེད། དེ་རིང་གི་ལས་རིམ་བཀོད་སྒྲིག་པ་སྐལ་བཟང་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་དཔལ་ལྡན་རྒྱལ། འཕྲིན་གཏོང་ལས་རོགས་པ་ཌེ་ཌི་སྦ་ཁི་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཀྲུང་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཚར་སོང་། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.